བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་ཉེ་ཆར་རང་ཨེ་པལ་གྱི་མེག་བུག་གསར་བ་ཞིག་ད། ག་རེ་གསར་བ་ཞིག་བསྟན་ཤག Right། ཨའི་པེཌ་གསར་བ་ཞིག་བསྟན་ཤག་དེ་ཡིན་ཙང་མ་ལས་དེ་རིང་གི་བརྙན་འདིའི་ནང་ལ་མེག་བུག་གསར་བ་དེ་དང་ཨའི་པེཌ་གསར་བ་དེ་ཉོ་རིན་པ་རེད་འདུག་ཨེ་རེད་མི་འདུག་ཨ་ནི་ཉོས་པ་ཡིན་ན་ག་འདྲ་ཉོས་ན་ཡག་ས་རེད། གསར་བ་ཉོས་ན་ཡག་ས་རེད། རྙིང་བ་དེ་ཉོས་ན་ཡག་ས་རེད། གོང་ཁེ་དེ་ཉོས་ན་ཡག་ས་རེད། གོང་ཆག་དེ་ཉོས་ན་ཡག་ས་རེད་བས། ཡང་མིན་ན་ཅིག་ཇི་བི་གི་ཚད་དེ་ག་ཙམ་དགོས་ས་རེད། དངོས་གནས་བྱས་ན་ཨའི་པེཌ་གསར་བ་དེ་དང་ཨ་ནི་མེག་བུག་གསར་བ་དེ་གཉིས་ཀ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཉོས་པ་ཡིན་ན་ཅིག་རིན་ཐང་ལྡན་པ་འདྲ་ཅིག་ཡོང་ས་རེད་ཡོང་ས་མ་རེད། དེ་ཙམ་ལ་ཡ་དེ་འདྲ་གི་དྲི་བ་མང་པོ་ཅིག་ཤར་གྱི་ཡོད་རེད། ད་མི་མང་པོ་ཅིག་ལ་ཡ་རྣམ་པ་ཚོ་ནང་ལ་ཡ་ཁ་ཤས་ཁ་ཤས་ལ་ཡ་མེག་བུག་ཅིག་ཁྱོན་ནས་ཉར་སྙིང་མེད་པ་བྱས་ནས་མེག་བུག་ཅིག་ཉར་སྙིང་འདོད་སྙིང་དེ་འདྲ་ཡོད་སྲིད་ཀྱི་རེད། རྣམ་པ་ཚོ་ནང་ལ་ཡ་ཨའི་ཕོན་ཅིག་ཡོད་པ་བྱས་ཨའི་ཕོན་དེ་ལ་ཡ་ད་ཅིག་ཆུང་དྲགས་ནས་སི་ཀི་རིན་ཆེ་དྲགས་ནས་འདི་ལས་སི་ཀི་རིན་ཆེ་བ་ཅིག་ཨ་ནི་ཨའི་པེཌ་ཅིག་ཡོད་པ་ཡིན་ན་ང་ལ་ཞལ་འདོན་སྐྱོར་ས་དང་དཔེ་ཆ་ཀློག་ས་དང་རེད་བ། ཨ་ནི་འདི་འདྲ་ལ་ཡག་པོ་ཡོང་ས་རེད་བསམ་གྱི་ཡོད་ཀྱི་རེད། ཡང་རྣམ་པ་ཚོ་ནང་ལ་ཡ་རི་མོ་བྲིས་ཡ་ལ་དགའ་བོ་དེ་འདྲ་ཡོད་རྒྱུ་དེ་འདྲ་གི་མི་དེ་ཚོ་ཡ་ཨ་ནི་དྲ་ཐོག་ལ་ཡ་ལྟ་དུས་ཙམ་པ་ལ་ཡ་མི་དེ་འདྲ་གི་རི་མོ་བྲིས་མཁན་དེ་འདྲ་གི་ཨའི་པེཌ་ནང་ལ་ཨེ་པལ་པེན་སིལ་དང་མཉམ་དུ་བྱས་བྱས་བྱས་ནས་རི་མོ་བྲིས་ཙམ་པ་ལ་ཡང་འདི་དགོངས་ཀྱི་ཡོད་ཀྱི་རེད། ཨོ་འདི་ནང་ལ་རི་མོ་བྲིས་ན་ཡིན་ད་ཡག་པོ་ཞིག་ཆགས་ས་རེད། ང་ཁྱུ་ཞིག་ཡོང་ས་རེད། ཨ་ནི་དཔེ་ཆ་ཞིག་བསགས་ཐུབ་ས་རེད། དེ་འདྲའི་དགོངས་ནས་ཡོད་ཀྱི་རེད། དེ་ཡིན་ཙམ་པ་ལ་ཡང་དེ་རིང་གི་བརྙན་འདི་ནང་ལ་ང་ཚོ་ག་རེ་སྐོར་བཤད་ཀྱི་ལབ་ན། ཉེ་ཆར་རང་ཨེ་པལ་རེད་བ། ཀུ་ཤུ་རྟགས་ཅན་གྱི་ཨ་ནི་ཚོང་ཁང་ག་རེ་ཟེར་དགོས་རེད། ཚོང་ལས་ཁང་གིས་ཨ་ནི་བཏོན་བཞག་པའི་ཨ་ནི་མེག་བུག་གསར་བ་འདི་དང་ཨ་ནི་ཨའི་པེཌ་གསར་བ་འདིའི་སྐོར་ལ་ཡ་ཞུ་ཡ་ཡིན། རེད་མ་རེད། དེ་ཙམ་ལས་རྣམ་པ་ཚོ་མུ་མཐུད་ནས་ཉན་དང་རེད་བ། ཨ་ནི་ང་ཚོ་མུ་མཐུད་ནས་འདི་སྒང་ལ་ཡ་གྲོས་བསྡུར་བྱེད་དགོས་ཡིན་ད། ཨོ་ཡ་སུ་མ་ལེན་གྱི་ད་དང་པོ་དེ་ལ་ཡ་མེག་བུག་འདི་དང་པོ་སྔོན་ལ་ཞུས་པ་ཡིན་ན་བསམ་ཟེར་བ། དེ་ཙམ་ལ་ཡ་རྣམ་པ་ཚོ་དང་པོ་མེག་བུག་སྐོར་ལ་མ་ཞུ་སྔོན་ལ་ཡ་ཏོག་ཙམ་བསམ་བློ་བཏང་དང་ར། ཨ་ནི་ཁྱེད་རང་ཨ་ནི་2008ནང་ལ་ཡོད་པ་དབང་དུ་སྤྱི་ཟླ་དང་པོ་གི་ཚེས་15ཡིན་པ་དབང་དུ་བཏང་། ཨ་ནི་མི་ཚོགས་དཀྱིལ་མ་ལ་ཡ་ཁྱོད་རང་ཡང་མཉམ་དུ་ཡོད་པ་བྱས། ཨ་ནི་མི་ཚོགས་དང་ལྷན་དུ་ཡ་ཁྱོད་རང་ཡང་ཨ་ནི་མིག་ཅེ་རེ་ཅེ་ཅེ་ཕ་གི་སྡིངས་ཆའི་སྒང་ལ་ཡ་མི་རྐང་གཅིག་ཞིག་བསྡད་དེ་རྒྱུ། མི་རྐང་གཅིག་དེ་གི་ཨ་ནི་མགོ་ནས་མར་ཡ་ཨ་ནི་ཁོ་སྒང་ལ་ཡ་གློག་རྐང་གཅིག་ཞིག་དེ་ཁྲ་ལེམ་མེ་བྱས་ནས་ཤར་བསྡད་ཡོད་རྒྱུ་བྱས། མི་དེ་གི་ཨ་ནི་གཏམ་བཤད་ལ་ཡ་མི་ཚང་མ་བྱས་ནས་སྒུག་བསྡད་ཡོད་རྒྱུ་ཅིག་དབང་དུ་བཏང་བ་མིན་ན་ར། མི་དེ་སུ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན་སི་ཊིབ་ཇོབ་ཆགས་བསྡད་ཡོད་ར། སི་ཊིབ་ཇོབ་ཀྱིས་ཨ་ནི་ལེབ་དམར་འདྲ་བྱས་དཔྲལ་ཀོ་ཆེན་པོ་འདྲ་ཞིག་བྱས་ར། ཨ་ནི་དེ་ཁ་སྤུ་དེ་ཚོ་ཏོག་ཙམ་ཅིག་དཀར་ལ་དཀར་པོ་འདྲ་ཏོག་ཙམ་ཅིག་ར། དེ་འདྲ་ཡོད་རྒྱུ་གི་མི་གཅིག་གིས་ཨ་ནི་ལམ་སང་ཁོ་རང་ལ་ཨ་ནི་མཆན་ཁུང་ནང་ལ་ནི་ཡིག་སྐོགས་ཅིག་ཡར་བཏོན་བྱས། ཡིག་སྐོགས་དེ་ནས་ཨ་ནི་ཏོག་ཙམ་ཅིག་ཁ་ཕྱེ་བྱས་བྱས་ཨ་ནི་མེག་བུག་ཅིག་བཏོན་ཡོད་པ་རེད། This is the new MacBook Air, and you can get a feel for how thin it is. Yeah, there it is. Look at this. All right. Amazing product here. Full-size keyboard, full-size display. And this is what it looks like. Isn't that amazing? So. ད་དེ་དེ་ནི་མེག་བུག་འཛམ་གླིང་ནང་ལ་སླེབས་པ་ཐེངས་དང་པོ། ད་མེག་བུག་གི་སྐྱེས་སྐར་ཟེར་ནས་རེད། ཨ་ནི་མེག་བུག་བཏོན་པ་ཐེངས་དང་པོ་བཏོན་པའི་ཉིན་དང་པོ་དེ་ཆགས་བསྡད་ཡོད་རེད་ར། མེག་བུག་ཟེར་ནས། We're introducing a third kind of notebook. It's called the MacBook Air. Now, what is the MacBook Air? In a sentence, it's the world's thinnest notebook. ད་སྤྱིར་བཏང་གི་ཨེ་པལ་གྱི་ཨ་ནི་ད་ལྟ་ཨེ་པལ་ཀམ་པིའུ་ཊར་དེ་ཚོ་གློག་ཀླད་དེ་ཚོ་མིང་ལ་ཡ་ཨ་ནི་མེག་ཀིན་ཊོཤ་ཟེར་གྱི་ཡོད་ར། ད་མེག་ཀིན་ཊོཤ་ལབ་ཡ་དེ་མིང་ག་འདྲས་སླེབས་ཡིན་མིན། ཨ་ནི་མེག་བུག་དེ་ག་འདྲས་སླེབས་ཡིན་མིན། སི་ཊིབ་ཇོབ་དེ་ཨ་ནི་ཨེ་པལ་མ་བཟོས་སྔོན་ལ་མི་ག་འདྲས་ཅིག་རེད། མཐོ་སློབ་ག་འདྲས་ཅིག་ལ་ཕྱིན་པ་རེད། ཨ་ནི་མི་གི་གཤིས་ཀ་དེ་མི་གཤིས་ཟེར་དགོས་ར། མི་གཤིས་དེ་ག་འདྲ་ཅིག་ཡོད་རེད། ཁོ་ལ་སྤུ་གུ་ཡོད་རེད་པས་ཡོད་མ་རེད། སྤུ་གུ་ཡོད་པའི་དབང་དུ་བཏང་བ་ཡིན་ན་པ་ཕ་ཡག་པོ་ཅིག་རེད་དམ་མ་རེད། ཨ་ནི་ཚོང་ལས་གཉེར་དུས་སྐབས་སུ་ལ་ཡ་ཨ་ནི་དཀའ་ངལ་ག་རེ་ག་རེ་འཕྲད་ཡོད་རེད། དཀའ་སྤྱད་འབད་བརྩོན་གྱི་ལས་ཀ་ག་རེ་ག་རེ་བྱས་རེད། དེ་སྐོར་ལ་ཡ་སྐད་ཆ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ད་དེ་དང་པོ་མ་བཤད་སྔོན་ལ་ཡ་ཨ་ནི་དེ་རིང་གི་བརྙན་འདི་ཏོག་ཙམ་ཅིག་ཐུང་ཐུང་བྱས་སྟབས་བདེ་བོ་བྱས་མེག་བུག་རང་སྐོར་ལ་ཡ་ཞུ་ཐུབ་པ་ཡིན་པས་ན་བསམ་སོང་ར། དེ་ཙམ་པ་ལ་ཡ་ཉེ་ཆར་རང་འདུག་སེ་བྱས་ཨ་ནི་2025རེད། ད་2025གི་ཨ་ནི་ཉེ་ཆར་བདུན་ཕྲག་སྔོན་མ་དེ་ནང་ལ་ཡ་ཨེ་པལ་གྱི་ཨ་ནི་ཁ་སྐུ་ཅིག་མ་ལབ་པའི་ཐོག་ནས་འདུག་སེ་བྱས་ཨ་ནི་གློག་ཀླད་གསར་བ་ཅིག་དང་ཨའི་པེཌ་གསར་བ་ཅིག་འདུག་སེ་ཁྱབ་བསྒྲགས་བྱས་ཡོད་པ་རེད། དེ་ཁོ་རང་ཚོ་གི་དྲ་ཐོག་ལ་འགྲོ་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་དྲ་ཐོག་ལ་ཡ་ད་ལྟ་ཅིག་མཐོང་ཡ་ཡོད་རེད། ཨ་ནི་མང་པོ་ཅིག་གིས་ཨ་ནི་སྔོན་ལ་ཡ་མངགས་ཡ་ཡོད་པ་བྱས་ཨ་ནི་དེ་འདྲ་བྱེད་ཀྱི་འདུག་བ། ཨ་ནི་འདི་མཉམ་དུ་ལ་ཡ་ཨ་ནི་ད་ལྟ་ཨ་ནི་དྲ་ཐོག་ཏུ་བ་ལ་ཡུ་ཊུབ་ཏུ་བ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། MKBHD ཟེར་རེད་ཁོ་མིང་ཧ་གོ་བྱས། ཨ་ནི་འདི་མ་ཡིན་པའི་ཅིག་ཨ་ནི་འཕྲུལ་རིག་དང་དེ་འདྲའི་སྒང་ལ་ཡ་ཨ་ནི་ཡག་པོ་འདུག་མི་འདུག་ད་ཅིག་འདི་སྒང་ལ་གཏམ་བཤད་བྱེད་དེ་ནི་འདི་སྒང་ལ་ཡ་བརྙན་བཟོས་དེ་ནི་འདི་འདྲ་མང་པོ་ཅིག་གིས་ཨ་ནི་ད་ལྟ་མེག་བུག་གསར་བ་2025གི་མེག་བུག་ཨེར་དེ་རེད་བ། མེག་བུག་རླུང་འདི་ཟེར་ཆོག་ར། ད་རླུང་ལབ་ཡ་དེ་མིང་རྡོག་རྡོག་བྱས་པས་ན་དེ་ཧང་སང་ཡང་པོ་ཡོད་པའི་རྐྱེན་གྱིས་མིང་དེ་འདྲ་ཞིག་བཏགས་ཡིན་གྱི་ར། ད་འདི་དེ་འདུག་སེ་ཐོན་ཤག་རེད། ད་མེག་བུག་འདི་མ་ཐོན་སྔོན་ལ་ཡ་ཨ་ཁུ་གིས་ང་ལ་ཁ་པར་ཞིག་སླེབས། ཁ་པར་དེ་སླེབས་རྒྱུ་དེ་ནང་ལ་ཨ་ཁུ་གིས་ང་ལ་ཨེ་འདྲ་ལབ། ཨོ་ཡེ་དར་མ། ཨ་ནི་ང་གློག་ཀླད་གསར་པ་ཅིག་ཉོ་དགོས་འདུག་དེ་ནས་གློག་ཀླད་གསར་པ་དེ་ག་རེ་ཉོ་དགོས་ཡིན་ན། ག་རེ་ཉོས་ན་ཡག་གི་རེད། ག་རེ་ཉོས་ན་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། དངུལ་དང་ཚང་མའི་ཆ་ནས་ཏག་ཏག་ཡོད་རྒྱུ་ཅིག་ག་རེ་ཡོད་རེད། མིན་ན་ང་གློག་ཀླད་མ་ཉོས་ནས་སྔོན་ལ་ཡ་ཨའི་པེཌ་ཅིག་ཉོས་ཤག་ཨའི་པེཌ་ཅིག་ཉོས་ན་ཡང་འགྲིག་ས་རེད་ལབ་ཡ་ཅིག་སྐད་ཆ་དེ་འདྲ་ཞིག་སླེབས། རེད་བ། དེ་ལས་ཙམ་ལ་ངས་ལམ་སང་ཞིག་ག་རེ་ལབ་ཡོད་ན། ཨ་ནི་ང་2020སྐབས་སུ་ལ་ཡ་ཨ་ནི་གློག་ཀླད་ད་ལྟ་ང་ཡོད་རྒྱུ་དེ་དེ་དུས་ཙམ་པ་ལ་ཡ་ཨིན་ཊེལ་ག་ཅིག་མེག་བུག་ཨེར་དེ་རེད། ཨིན་ཊེལ་ག་ཅིག་མེག་བུག་ཨེར་ལབ་ན་ཁ་ཟུར་རྣོ་རྣོ་བོ་ཡོད་རྒྱུ་གི་མེག་བུག་ཞིག་འདུག་དེ་དེ་ངས་མེག་བུག་དེ་ལོ་10རིང་ག་ལ་བེད་སྤྱོད་བཏང་ཡོད། ལོ་10རིང་ག་ལ་བེད་སྤྱོད་བཏང་བའི་བི་ཌི་ཡོ་དང་བརྙན་དང་འདྲ་མི་འདྲ་18བཟོས་རེད་མཐོ་སློབ་སྐབས་སུ་ལ། ཡིན་ན་ཡང་ལོ་10རིང་ག་ལ་དེ་གི་འདང་རེད་ད། ཨ་ནི་ཡང་གི་ཡང་གི་ཁོ་གི་གློག་ཀླད་གློག་སྣུམ་འདི་རྫོགས་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། ཅར་ཇི་རང་ཕྱིན་བསྡད་བསྡད་ན་མ་གཏོགས་ཅིག་ལས་ཀ་བྱས་མེད་ཡང་ཆགས་འགྲོ་འདུག་ད་དུས་ཙམ་པ་ལ་ཡ་2020ནང་ལོགས་རེད། 2020ནང་ལོགས་ལ་ཡིན་པས་ན་ཅིག་ཅར་ཇི་ག་ས་ག་ལ་ཡ་ཅར་ཇར་རྙེད་ཡོད་རྒྱུ་ཅིག་དཀོན་པོ་འདྲ་ཅིག་རེད་བ། ད་དེང་སང་ཡིན་པས་ན་ག་པར་འགྲོ་བས་ནས་ཚོང་ཁང་ག་པར་འགྲོ་བས་ནས་ཟ་ཁང་ག་པར་འགྲོ་བས་ནས་ཚང་མ་ནང་ལ་ཅར་ཇར་རྙེད་འདུག་རེད་བ། ཅར་ཇི་བྱས་འདུག་ཅར་ཇི་ནི་བཙལ་ན་འགྲིག་འདུག་རེད་བ། ཡིན་ན་ངའི་གློག་ཀླད་འདི་ལ་དཀའ་ངལ་གཞན་པ་ཅིག་ག་རེ་འཕྲད་སོང་ལབ་པས་ན་དུས་ཙམ་པ་ལ་ཡང་གི་ཡང་གི་ཁོ་གློག་ཀླད་འདི་ནང་བརྙན་དང་དེ་འདྲ་བཟོས་ཙམ་པ་ཞེ་དྲག་གི་འགག་ནི་ཞེ་དྲག་གི་དུས་ཚོད་ཟིན་ནི་རེད་བ། དུས་ཚོད་ཞེ་པོ་ཅིག་ཟ་དེ་ནི་འདི་འདྲ་ཅིག་ཆགས་ལས། ཁག་ཡོད་མ་རེད། ཁོ་གི་རེམ་འདི་4GB རེམ་རེད། 8GB རེམ་ཡོད་རེད་བ། དེང་སང་ཡིན་པས་ན་ཁོ་གི་རེམ་འདི་4GB རེམ་རེད། ནང་ལོགས་ཀྱི་མེ་མོ་རི་ཤོང་ཚད་འདི་120ནས་120ཡ་120ནས་གཅིག་རེད། དེ་ཙམ་པ་ལ་ད་ལྟ་གི་མེག་བུག་ཨེར་འདི་བལྟས་པ་ཡིན་པས་ན་ཨ་ནི་ནང་ལོགས་ཀྱི་ཀླད་པ་འདི་ཡིན་པས་ན་ནི་ཀླད་པ་ནི་M4རེད་ཤག་ཅིབ་གསར་པ་རེད་ཤག་M4རེད་ཤག་ཨ་ནི་འདི་སྒང་ལ་ཡ་ཨ་ནི་ཁོ་རང་གི་ཨ་ནི་ཤོང་ཚད་འདི་ཡིན་པས་ན་ཇི་བི་རིམ་པ་མ་འདྲ་བ་ཁ་ཤས་ཤིག་འདུག་དེ་ནང་ལོགས་ནས་མེད་ན་ཡ་ཅིག་དཀྱིལ་མ་དེ་500ག་ཚོད་ནས་ཆེ་བ་ཅིག་འདུག་བ། དེ་དེ་ཕལ་ཆེར་ཡག་པོ་ཡག་ཤོས་ཡིན་པའི་ཁུལ་འགྲོ་ཞིག་འདུག་བ། བསམ་བློ་ནང་བལྟས་པ་བལྟས་པ་ཡིན་ན་ཨ་ནི་དེ་ཌིས་པི་ལེ་ནི་ཡག་ཐག་ཆོད་ཅིག་བྱས། ཨ་ནི་དེ་སྒང་ལ་ཡ་ཨ་ནི་ཁོ་གི་ཀེམ་ར་དེ་ཡིན་པས་ན་ཡ་ཅིག་ཝེབ་ཀེམ་ཀེམ་ར་དེ་ཡིན་པས་ན་ཡ་ཅིག་ཁྱོད་རང་ཨ་ནི་འདུག་སེ་བྱས་ཨ་ནི་ག་ཚོད་ཀྱི་འགུལ་སྐྱོད་རྒྱག་གི་ཡོད་པས་ན་ཨ་ནི་སེན་ཊར་སི་ཊེཇ་ལ་ཚུར་འདུག་སེ་བཟོས་ནས་ཁྱོད་རང་དཀྱིལ་མ་ལ་རང་ཟིན་བསྡད་ནས་ཀྱི་ཀེམ་ར་དེ་འདྲ་ཅིག་འདུག་དེ་མཉམ་དུ་ལ་ཡ་ཊེ་བལ་བིའུ་བྱས་ནས་ཨ་ནི་ཀེམ་ར་དེ་གི་ཨ་ནི་ཁྱོད་རང་གི་ཊེ་བལ་སྒང་ལ་ཡ་ག་རེ་བྱེད་ཀྱི་ཡོད་མེད་དང་དེ་སྟོན་ཡ་ཆེད་དུ་ལ་ཡ་ཁོ་ཡང་ག་རེ་ཟེར་དགོས་རེད། ཨ་ནི་གདམ་ག་ལོགས་ཀ་ཞིག་འདུག་རེད་བ། དེ་ལ་ཙམ་པ་ལ་ཨོ་མེག་བུག་དེ་ཧང་སང་ཡག་པོ་ཡིན་ས་རེད་བ། ཡིན་ན་ཡང་དྲི་བ་ག་རེ་ཆགས་ཀྱི་ཡོད་ལབ་པ་ཡིན་ན་ཁྱེད་རང་ལ་མེག་བུག་དེ་དགོས་ས་རེད་པས་དགོས་ས་མ་རེད། བེད་སྤྱོད་ཡོད་ས་རེད་བེད་སྤྱོད་ཡོད་ས་མ་རེད། ཁྱེད་རང་དངོས་གནས་ཁོ་རང་མེག་བུག་བརྗོད་ཡོད་པ་མིན་ན་མེག་བུག་གསར་པ་ཅིག་ཉོ་རིན་འདུག་མི་འདུག་རེད་བ། ཉོ་རན་པའི་དུས་ཚོད་དེ་ཤར་འདུག་ཤར་མི་འདུག་དེ་ཚོ་ཁྱེད་རང་གི་དུས་ཚོད་གཉིས་པ་དེ་ཆགས་ཀྱི་ཡོད་ར། ཨོ་རེད། ད་དེ་འདྲའི་ལ་ཙམ་པ་ལ་ཡ་དང་པོ་ཚེ་བསམ་བློ་བཏང་ས་ཁ་ཤས་ཅིག་ཡོད་རེད་བསམ་གྱི་འདུག་ར། ཁྱེད་རང་གི་མེག་བུག་དེ་ཨ་ནི་ཀླད་པ་ག་རེ་རེད། ཨིན་ཊེལ་ཆེ་བ་དེ་ཟུར་རྣོ་བོ་ཁ་རྣོ་བོ་ཆེ་བ་དེ་རེད་པས། ཡང་མིན་ན་ཨ་ནི་ད་ལྟ་ཨ་ནི་མེག་བུག་གི་དེ་མཇུག་གི་མེག་བུག་འདོན་རྒྱུ་དེ་མེག་བུག་M1་M2དེ་འདྲའི་གི་རིགས་རེད། ད་M1་M2ཡིན་པས་ན་ད་ལྟ་ངེད་ཀྱིས་བེད་སྤྱོད་བཏང་བསྡད་ཡ་དེ་ཨ་ནི་མེག་བུག་M1ཅིག་ཡོད་ང་ལ། M1འདི་ནང་ལ་བི་ཌི་ཡོ་ཨེ་ཌིཊ་བྱེད་ཀྱི་ཡོད། M1འདི་ནང་ལ་འདྲ་མི་འདྲ་18བྱེད་ཀྱི་ཡོད། ཡག་ཐག་ཆོད་འདུག་ཡིན་ན་ཡང་ད་འདི་དེ་པྲོ་ཆེ་བ་དེ་རེད་ད། ཡིན་ནའང་ཁྱེད་རང་གིས་མེག་བུག་ཉོས་པ་ཡིན་མིན་ན་མེག་བུག་དེ་ཉོས་ཟིན་པ་ལ་ཁྱེད་རང་ག་རེ་བྱས་ཡིན། ལས་ཀ་ག་རེ་བྱས་ཡོད། ཨོ་ཁྱེད་རང་སློབ་ཕྲུག་ཅིག་ཡིན་པས། སློབ་ཕྲུག་ཅིག་ཡིན་པས་ན་སློབ་ཕྲུག་ཅིག་ལ་པ་པེ་ཅིག་ཨོ་མེག་བུག་ནང་ལ་གལ་ཆེ་བའི་ཡུ་ཊུབ་བི་ཌི་ཡོ་བཟོ་དགོས་བསམ་གྱི་ཡོད་སྲིད་ཡ། ཡུ་ཊུབ་བི་ཌི་ཡོ་ཁ་ཤས་ཨེ་ཌིཊ་བྱེད་ཀྱི་ཡོད་ཆགས་ཤག་ཨ་ནི་རེད་བ། ཞུ་འཇུག་གུ་ཚ་བོ་དེ་འདྲ་ནི་བྱེད་ཀྱི་མ་རེད། ཨ་ནི་བི་ཌི་ཡོ་རྒྱག་དུས་ཙམ་པ་ལ་ཡ་ཕལ་ཆེར་180ཆེ་བ་ཡང་མིན་ན་4Kཆེ་བ་ད་འདི་འདྲ་ཅིག་བི་ཌི་ཡོ་རྒྱག་གི་ཡོད་ཀྱི་ར། ཨ་ནི་རིང་ཐུང་དེ་ཡ་ཕལ་ཆེར་མང་ན་ཆུ་ཚོད་ཕྱེད་ཀ་ཙམ་ཡོད་འགྲོ། རེད་བ། དེ་ལས་མང་ནས་ལེགས་མ་ར། ཨ་ནི་གཏུབ་དགོས་དུས་ཙམ་པ་ལ་ཡ་མང་པོ་མང་པོ་གཏུབ་དགོས་དེ་འདྲ་ལེགས་རེད་བས། ལེགས་མ་ར། ཁྱེད་རང་པྲོ་ཕེ་ཤ་ནལ་མ་རེད། པྲོ་ཕེ་ཤ་ནལ་ཡིན་པས་ན་འདི་བི་ཌི་ཡོ་ཆང་སའི་བི་ཌི་ཡོ་བཟོ་ག་འགྲོ་གི་ཡོད་པས་ན་རེད། བརྙན་དེ་འདྲ་རེད་བ། དེ་མ་ཡིན་པའི་ཡང་ཅིག་བར་ཐ་ཌེ་དང་དེ་འདྲ་གི་ཅིག་སོ་སོ་ཨ་ནི་ག་རེ་ཟེར་དགོས་རེད། མི་གཞན་པ་གི་འགྲམ་ནས་དངུལ་ལེན་བྱས་བྱས་གླ་ཡོད་ཀྱི་བརྙན་དེ་འདྲ་བཟོ་གི་འགྲོ་ཡོད་པས་ན་ནི་ཅིག་བསྒྱུར་བཅོས་མང་པོ་བཏང་ཡ་ཡོད་རེད། ཨོ་བི་ཌི་ཡོ་དེ་ལ་ཀཊ་མང་པོ་བཏང་དགོས་རེད། མང་པོ་མང་པོ་གཏུབ་དགོས་རེད། གཏུབ་ཚར་ནས་འདི་བར་ལ་མ་འདྲ་མ་འདྲ་བཅུག་དགོས་རེད། ཡི་གེ་མང་པོ་ཞིག་བཅུག་ཡ་ཡོད་རེད། ཡི་གེ་བཅུག་པའི་ཚད་ཀྱི་མ་རེད། ཁོ་ནང་ལ་ཡ་ཨ་ནི་ཀ་ལར་གྷི་རེ་ཌིང་ལབ་ནས་ཁོ་རང་ཨ་ནི་ཚོན་འདི་ཚོ་ཡ་ཡག་རུ་བཏང་དགོས་རེད། དེ་བྱས་ཙམ་པ་ལ་ཡ་ཨོ་ཕལ་ཆེར་མེག་བུག་པྲོ་ཅིག་དགོས་ཀྱི་ཡོད་སྲིད་རེད་བ། ཡིན་ཡང་དེ་འདྲ་མ་རེད་བ། ང་ཚོ་གི་རྒྱུན་ལྡན་གྱི་འཚོ་བའི་ནང་ལ་ལས་ཀ་བྱེད་བསྡད་ཡ་དེ་ཚོ་མང་ཆེ་ཅིག་ཨོ་ལེབ་ཊོབ་ཅིག་ཉོས་པ་ཡིན་ཏེ་ལེབ་ཊོབ་དེ་ནང་ལ་ཨི་མེལ་ར་བྲིས་ཡ། རྩོམ་ར་བྲིས་ཡ། ནང་ལས་ར་བྱེད་ཡ། ཨོན་ལའིན་འཛིན་གྲྭ་ར་འཚོགས་ཡ། ཡུ་ཊུབ་ར་ལྟ་ཡ། ལྟད་མོ་ར་ལྟ་ཡ། མ་རེད་བས། ཨ་ནི་བི་ཌི་ཡོ་ཐུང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 ་དེ་འདྲ་ཨེ་ཌིཊ་བྱེད་ཀྱི་ཡོད་ན་དེ་འདྲ་བྱེད་ཡ། དེ་མ་ཡིན་པ་ཡང་ཅིག་ཡང་མཚམས་མཚམས་ལ་ཡ་ཅིག་དབྱིངས་དམིགས་བསལ་འདྲ་བོ་ཞིག་སླེབས་བྱས་ཨོ་ང་ཅིག་3Dརེད་བ། ཀར་ཊུན་འདི་འདྲ་རེད་བ། བརྙན་ག་རེ་ཟེར་དགོས་རེད། འདི་འདྲ་གི་བརྙན་འདི་འདྲ་བཟོ་ཡ་གི་དབྱིངས་འདྲ་སླེབས་སོང་བ་ཡིན་ན་ཨོ་ཁྱོད་ཡང་ཅིག་དགོས་ཀྱི་ཡོད་སྲིད་རེད། ལེབ་ཊོབ་འདི་ནང་ལ་ཡ་ཨ་ནི་ད་ལྟ་ཀར་ཊུན་དང་3Dབཟོ་ཡ་གི་ཨ་ནི་སོཕ་ཝེར་འདི་འདྲ་ཨ་ནི་མར་ཕབ་ལེན་བྱས་བྱས་ནས་བེད་སྤྱོད་བཏང་དགོས་ཡོད་སྲིད་ཀྱི་རེད་བ། དེ་འདྲའི་གི་དུས་ཚོད་ཤར་སོང་ཡིན་པས་ན་ཡང་ཅིག་གནས་ཚུལ་ལོགས་ཀ་རེད། དེ་ཡིན་ན་ཡང་དེ་ཚོ་གི་ཁྱོད་ལ་ཡ་ཨ་ནི་དང་པོ་བསམ་བློ་བཏང་ས་དེ་འདི་རེད་བ། ཨ་ནི་ལས་ཀ་དེ་འདྲ་ཅིག་གི་ཨ་ནི་ཁྱོད་དངུལ་བསགས་ཀྱི་ཡོད་དེ་འདྲ་ཅིག་སྒང་ལ་ཡ་དངུལ་བསགས་ཀྱི་ཡོད་པ་ཡིན་པས་ན་ཨ་ནི་ལས་ཀ་དེ་རྒྱུན་ལྡན་ཅིག་ནས་བྱེད་ཐུབ་དགོས་པ་ཆགས་བསྡད་ཡོད་ར། ད་དེ་ལས་ཀ་དེ་འདྲ་ཅིག་སྒང་ལ་ཁྱོད་དངུལ་རང་བསགས་མེད་པ་བྱས་སྦྱང་ཡག་གི་ཆེད་དུ་ཡིན་པས་ན་དུས་ཅིག་རིང་གི་ལ་ཡ་སྦྱང་བྱས་ལེབ་ཊོབ་དེ་ག་རང་ལ་ཡ་བྱས་བྱས་བྱས་ཏེ་ཨ་ནི་ཁྱོད་རང་གི་ཡང་གི་ཡང་གི་ཁྱོད་རང་དངོས་གནས་ཁོ་རང་དེ་སྒང་ལ་ཡ་བྱང་ཆུབ་པ་ཆགས། ཨ་འདི་སྒང་ལ་ཡ་སོ་རིགས་གཅིག་རྐང་འཛིན་དང་མ་སོང་ནས་ཅིག་ཐོན་བྱས་བྱས་ཨ་འདི་སྒང་ནས་ཨ་ནི་དངུལ་བསགས་ཡ་དང་ལས་ཀ་རག་ཡ་དང་འདི་སྒང་ལ་འགོ་བཙུགས་པ་ཡིན་པས་ན་ཨ་ནི་ཡང་གི་ཡང་གི་འདི་རག་རྒྱུ་གི་དངུལ་རག་རྒྱུ་དེ་ཚོ་གི་འདུག་སེ་བྱས་ནི་ལེབ་ཊོབ་སོ་སོ་ལ་དགོས་ངེས་པ། ཨ་ནི་ཅིག་ནང་ལོགས་ཀྱི་ཅིག་ཤུགས་ཚད་ཡིན་པའི་ནས་རེད། ཨ་ནི་སི་ཀི་རིན་གྱི་ཅིག་ཡང་ཅིག་ཤུགས་ཚད་ཡིན་པའི་ནས་རེད། ཡག་ལོས་ཡིན་པའི་ནས་རེད། རེད་བ། ལེབ་ཊོབ་དེ་གི་ནང་ལོགས་ལ་ག་རེ་ག་རེ་དགོས་ཡོད་པ་ཚང་མ་ཁྱོད་རང་གིས་བརྟག་དཔྱད་ཡག་པོ་ཞིག་བྱས་ཉོ་ཡ་ཡོད་ར། དེ་མ་ཡིན་པའི་ཨ་ནི་རྒྱུན་ལྡན་འཚོ་བའི་ནང་ལ་བེད་སྤྱོད་བཏང་ཡ་ཡིན་པས་ན་ཨ་ནི་མེག་བུག་ཨེར་དེ་ངས་ཧང་སང་ཡག་པོ་མཐོང་གི་འདུག་མེག་བུག་ཨེར་དེ་ངས་ཁ་ཅིག་ཡག་པོ་མཐོང་གི་འདུག་ལབ་མེད་ན་ཁོ་གོང་ཆུང་བཏང་འདུག་ཨ། རེད་བ། ད་ག་ཚོད་རེད་ཤག་དེ་རིང་། སྔོན་མ་ཡིན་པ་ན་1000་ལྷག་ཙམ་རེད། ད་འདི་ནང་ལ་མེག་བུག་ཨེར་དེ་འདུག་སེ་ང་ཚོ་ལྟ་བསྡད་པས་ན་ཀ་ལར་ཁ་ཤས་ཚོན་མདོག་ཁ་ཤས་ཤིག་སླེབས་འདུག་སྔོན་པོ་ནས་ཅིག་ཡོད་ས་ཡི་འདུག་སྔོན་པོ་དེ་དཀར་པོ་འདྲ་ཞིག་འདུག་ར། ཨ་ནི་སྔོན་མ་གི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དངུལ་མདོག་དེ་དངུལ་གྱི་མདོག་དེ་ད་འདི་ཚང་མ་འདྲ་བ་ཅིག་རང་འཇགས་རེད་དོ། ད་ནང་ལ་གཙོ་བོ་ཆེ་ཤོས་དེ་M4་བྱས་རེད་བ། ཨ་ནི་ད་ཆུ་ཚོད་དེ་ཁོ་གི་དེ་ནང་ལ་སྐད་ཆ་ག་རེ་བཤད་ཤག་ལབ་ན་ཆུ་ཚོད་18་རིང་ག་འདང་གི་རེད་ལབ་འདུག་བ། ཆུ་ཚོད་18་རིང་ག་ལ་དངོས་གནས་འདང་གི་རེད་བས་འདང་གི་མ་རེད་དེ་དྲི་བ་རེད་ད། ཁ་ཅིག་ལབ་པས་ན། སྔོན་མ་ལོ་ལ་ཡ་ཨ་ནི་དབང་མོ་གི་མེག་བུག་3་ཞིག་ཉོས་པ་རེད། དབང་མོ་མེག་བུག་3་དེ་ཉོས་ཙམ་པ་ལ་ཡ་དུས་ཙམ་པ་ལ་ཡ་ང་ལ་ལེབ་ཊོབ་མེད་པ་བྱས་ངས་མོ་ག་ཅིག་རྒྱུན་རིང་པོ་བེད་སྤྱོད་བཏང་བས། བེད་སྤྱོད་བཏང་ཙམ་པ་ལ་ཡ་ང་དུས་ཙམ་པ་ང་གཉིས་ཨ་ནི་དེ་ལ་ཕྱིན་པ་རེད། ཨ་རུ་ན་ཅལ་ལ་ཕྱིན་པ་རེད། ང་ཨོན་ལའིན་ལས་ཀ་བྱེད་ཀྱི་ཡོད་རེད། དྲ་ཐོག་ལས་ཀ་བྱེད་ཙམ་པ་ལ་ཡ་ང་མཚམས་མཚམས་ལ་ཡ་ཨ་ནི་རི་སྒང་ལ་ཡར་འགྲོ་བྱས་བྱས་ཁྲག་འཇུ་བྱས་བྱས་ཨ་ནི་འདི་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཨོན་ལའིན་ལས་ཀ་བྱེད་དགོས་ཀྱི་ཡོད་རེད། དུས་ཙམ་པ་ལ་ཡ་ཞོགས་པ་འགྲོ་སོང་བ་ཡིན་ན་ཆུ་ཚོད་7་པ་ཙམ་ནས་འགྲོ་སོང་བས་ཕ་གི་ལ་ཆུ་ཚོད་7་དང་ཕྱེད་ཀ་ཙམ་ལ་རི་སྒང་ལ་སླེབས་འགྲོ་གི་རེད། 7་དང་ཕྱེད་ཀ་ཙམ་ནས་ལས་ཀ་བྱེད་སོང་བ་ཡིན་ན་ཉིན་གུང་གི་ཆུ་ཚོད་2་པ། 3་པ་ཙམ་ནས་ཨ་ནི་གློག་དུམ་འདི་རྫོགས་འགྲོ་གི་འདུག་དེ་ཙམ་པ་ལ་ཡ་ད་ལྟ་འདི་ལ་ཡ་བེད་ཁོ་ར་བེ་ཊི་རི་ལའིཕ་དེ་མི་འདི་18་ཡོད་ལབ་འདུག 18་རང་ད་ཡོད་ཀྱི་མ་རེད། དེ་ཉུང་མཐའ་ལ་12་ཙམ་དང་10་ཙམ་དེ་འདྲ་ད་ཕལ་ཆེར་འདང་གི་ཡོད་ཀྱི་རེད། ད་ང་ཡིན་པས་ན་དྲ་ཐོག་ལ་བེད་ཁོ་ར་ཛུམ་སྒང་ལ་བསྡད་བྱས་བྱས་ཨ་ནི་ཆུ་ཚོད་7་པ་ 8་པ་ནས་འགོ་བཙུགས་པས་ན་8་པ་9་པ་10་པ་11 12 དང་པོ་གཉིས་པ་རེད་བ། ཆུ་ཚོད་7་ཙམ་འགྲོ་ཅིག་ཆུ་ཚོད་7་ཙམ་ད་ཉུང་མཐའ་ལ་འདང་གི་རེད། ད་དེ་ཚོ་གི་རེད་བ། དེ་ལ་ཟེར་མ་ཉི་མ་ཉིན་གང་ལ་ཁྱོད་རང་ནི་དྲ་རྩེད་བྱེད་ཀྱི་འདུག་སེ་བསྡད་པས་ན་འདང་ཡ་ཟེར་ནས་ད་ཨོ་སི་འགྲོ་ཅིག་ཡོང་ས་རེད་དོ། དེ་འགྲོ་ཅིག་རེད་དོ། ད་འདི་མ་ཡིན་པའི་དེ་ནང་ལ་ག་རེ་ཡོད་ལབ་དགོས་ལབ་ན་Apple Intelligence ཡོད་ལབ་དགོས་རེད། Apple Intelligence ལབ་ཡ་དེ་ཚོ་ད་ཁྱོད་རང་གིས་བེད་སྤྱོད་བཏང་ཐུབ་རེད་ཐུབ་ཀྱི་མ་རེད། ད་ཁྱོད་རང་སོ་སོ་དྲི་བ་བཏང་ཡ་ཅིག་རེད་བ། འོ་རྒྱུན་ལྡན་འཚོ་བའི་ཁྲོད་ལ་ཡ་བོད་ཡིག་རང་རྒྱབ་དེ་ནས་བོད་ཡིག་རང་ཤེས་དེ་ནས་དེ་འདྲའི་འགྲོ་ཕྱིན་པས་ན་ནི་Apple Intelligence བཏང་ལ་ནི་བོད་དུ་བོད་ཡིག་འགྲོ་གི་ཡོད་མ་རེད། ཨིན་ཇི་མ་གཏོགས་འགྲོ་གི་ཡོད་མ་རེད། ཨ་ནི་རྒྱ་ཡིག་ད་དེ་ཚོ་ཡོད་མེད་ད་ལྟ་ང་ཧ་གོ་མེད་རེད་བ། ཡིན་ནའི་ཨིན་ཇི་ད་དེ་ཚོ་ཡོད་པས་ན་Apple Intelligence བཏང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རའི་ཊིང་དེ་ནི་ཡར་རྒྱས་བཏང་ཡ། ཡི་གེ་དེ་ཡར་རྒྱས་བཏང་ད་ལ་ཡི་གེ་ཡར་རྒྱས་བཏང་ཡ། ཡི་གེ་དེ་ཏོག་ཙམ་ཅིག་ཨ་ནི་རིགས་དེ་མི་འདི་ཨ་ནི་མགྱོགས་ཚ་བོ་ཆོབ་ཚ་བོ་འགྲོ་དེ་འདྲ་དགོས་འདུག་ཡང་མིན་ན་ཅིག་པོ་རོ་ཕེ་ཤ་ནལ་ཚ་བོ་འགྲོ་དགོས་འདུག་ཡང་ན་ཨ་ཀེ་ཌེ་མིག་རའི་ཊིང་ཟེར་བ་རྩོམ་ཡིག་དང་དེ་འདྲ་དེ་འདྲ་བའི་ཡང་ཅིག་བཟོ་དགོས་འདུག་ལབ་ཙམ་ལ་ཡང་མིན་ན་ཅིག་དེ་ནང་གི་དག་ཆ་དེ་ཚོ་ཏོག་ཙམ་ནོར་བཅོས་བྱེད་རོགས་བྱེད་ཟེར་ཙམ་ལ་ཡང་དེ་ཚང་མ་ད་Apple Intelligence ཟེར་བ་Apple རིག་ནུས་ཀྱི་བྱེད་ཐུབ་ཀྱི་ཡོད་ར། དེ་མ་ཡིན་པའི་ད་དེ་ནང་ལ་ཡང་ང་ཞུ་ཅིག་ཧང་སང་ཡ་འགྲོ་ཅིག་གས་མཐོང་མ་སོང་། ད་དེ་ནང་ལ་ག་ལབ་དགོས་རེད། ཁོང་ཚོ་གི་ཨི་མོ་ཇི་དང་ཅིག་དེ་འདྲའི་འགྲོ་པར་འགྲོ་དང་འདྲ་མི་འདྲ་འདི་AI དང་དེ་འདྲའི་གི་བཟོ་ཡ་དེ་འདྲའི་འདུག་བ། དེ་ཚོ་ནི་མི་ཚེ་གས་མཐོང་མ་སོང་བ། དེ་ཙམ་ལ་འདི་ངེད་ཀྱི་ཨ་ནི་Apple གི་MacBook Air དང་འབྲེལ་བའི་ཨ་ནི་བརྙན་ཐུང་ཐུང་ཅིག་ཡིན། ཨོ་རེད། རྣམ་པ་ཚོ་ད་དེ་གོང་ལ་ཡ་ཁ་མ་ཤུགས་ཅིག་བརྒྱབ་པ་ཡིན་པ་རེད། ད་ཁ་མ་ཤུགས་ཅིག་བརྒྱབ་ཙམ་པ་ལ་རྣམ་པ་ཚོ་ཡང་ཅིག་མི་འདས་དེ་ནང་ལོགས་ནས་ཨིན་ཕོར་མེ་ཤན་ཟེར་དགོས་ར། གནས་ཚུལ་གལ་ཆེ་བ་ཆགས་དེ་ཚོ་ཨ་ནི་ཅིག་ཡང་ག་སོགས་རེད། ཡག་པོ་གོ་མེད་པ་དང་མགོ་མ་ཚོས་པ་དང་ཨ་ནི་ཅིག་དྲི་བ་རེ་ཡོད་པ་ཡིན་ན་ཨ་ནི་དེ་འོག་ལ་ཡང་མཆན་ནང་ལ་རྣམ་པ་ཚོ་གིས་དྲི་བ་བཀོད་ཡོད་པ་ཡིན་ན་འགྲིག་གི་རེད། ཡིན་ནའང་གང་ལྟར་མ་ལྟར་ད་ལྟ་ལེབ་ཊོབ་གསར་བ་དེ་གློག་ཀླད་གསར་བ་དེ་སུའི་ཆེད་དུ་རེད་ཤག་ཞུས་པ་ཡིན་པ་ན་ཕལ་ཆེར་ཨ་ནི་གལ་སྲིད་ཁྱེད་རང་གི་ཨ་ནི་གློག་ཀླད་ད་ལྟ་ཡོད་རྒྱུ་དེ་ཨ་ནི་ཨིན་ཊེལ་ཡིན་པ་བྱས་ཨིན་ཊེལ་རྙིང་བ་དེ་འདྲ་བོ་ཅིག་ཡིན་པ་ན་2020 གི་སྔོན་དུ་བ་ལ་ཉོ་རྒྱུ་རེད་བ། 2018 13 14 15 དེ་འདྲའི་ཁ་ཅིག་ལེབ་ཊོབ་དེ་ཡིན་པ་ཡིན་ན་ནི་ཨ་ནི་ཅིག་ག་སོགས་རེད། ལེབ་ཊོབ་གསར་བ་ཞིག་ཉོས་པ་ཡིན་པ་ན་དེ་ཅིག་རིན་པོ་འདྲ་བོ་ཞིག་མཐོང་གི་འདུག་རེད་བ། དེ་མ་ཡིན་པའི་ཅིག་ཁྱེད་རང་གི་ལེབ་ཊོབ་དེ་ད་ལྟ་ཡོད་བཞིན་པ་དེ་ཨ་ནི་ལེབ་ཊོབ་དེ་M1 M2 M3 དེ་འདྲའི་གི་ཅིབ་ཡོད་རྒྱུ་དེ་འདྲ་ཡིན་པ་ཡིན་ན་ད་ལྟ་M4་ཆེ་བ་གི་ཅིབ་དེ་གསར་བ་དེ་ཉོས་པ་ཡིན་པ་ན་དེ་གི་ཅིག་ག་སོགས་རེད། ཨ་ནི་ཅིག་ཧང་སང་ཡ་གི་ཨ་ནི་ཁྱད་པར་དེ་དེ་འདྲའི་ཆེན་པོ་ཡོད་རེད་བསམ་གྱི་མི་འདུག་རེད་བ། ད་ཡིན་ན་ཡང་ད་འདི་ནང་ལ་ཡ་ལེབ་ཊོབ་འདི་ཨ་ནི་ཡག་ག་ཅིག་ལ་ཡ་ཨ་ནི་ཁོ་ཏོག་ཙམ་གོང་ཆུང་རུ་བཏང་འདུག་ཨ། གོང་ཆུང་རུ་བཏང་ཙམ་པ་ལ་ཡ་ད་ལྟ་ཨ་ནི་16GB ཨ་ནི་ག་རེ་ཟེར་དགོས་རེད། ནི་ཤོང་ཚད་དེ་ཨ་ནི་256་ཆེ་བ་དེ་ག་ཚོད་རེད་ཤག་ཞུས་པ་ཡིན་ན་ཨ་ནི་ཌོ་ལར་1000་ནང་རག་ཡོད་འདུག་ཨ། དེ་ལ་ཙམ་པ་ལ་ང་རང་གི་ལེབ་ཊོབ་འདི་གི་ཤོང་ཚད་དེ་ག་ཚོད་རེད་ཤག་ཅིག་ལྟ་དགོས་བསམ་སོང་། དེ་བད་ཁོ་རང་དྲན་པ་བརྗེད་དེ་འདུག་ཨ། ང་རང་གི་ཤོང་ཚད་དེ་ག་ཚོད་ཡིན་མིན། ང་རང་གི་ཤོང་ཚད་ལ་ལྟ་ཞིག་ངེད་ཀྱི་ལེབ་ཊོབ་ཤོང་ཚད་དེ་ག་ཚོད་ཡིན་མིན། འདི་ལ་ཙམ་པ་ལ་ངེད་ཀྱི་འདི་དེ་245་བྱས་པ་དེ་རེད་ཤག 245་ཟེར་ཙམ་པ་ལ་ཡ་ད་རྣམ་པ་ཚོ་གིས་ཉོས་པ་ཡིན་པས་ན་ནི་ཨ་ནི་ཕལ་ཆེར་ཨ་ནི་དཀྱིལ་མ་དེ་ཉོས་པ་ཡིན་པས་ན་ད་GB་རེམ་512་བྱས་པ་དེ་ཉོས་པ་ཡིན་པས་ན་རེད་བ། ཤོང་ཚད་དེ་512་བྱས་པ་དེ་ཉོས་པ་ཡིན་ན་ནི་འདི་ལ་ཌོ་ལར་1200་འདྲ་བོ་ཅིག་རེད་ཤག་རེད་བ། དེ་མ་ཡིན་པའི་ཡང་ཅིག་ཁྱོད་རང་སི་ཀི་རིན་ཆེ་བ་དགོས་ལབ་ནས་13་ཨིན་ཆི་དེ་མ་ཉོ་བ་བྱས་15་ཨིན་ཆི་དེ་ཉོས་པ་ཡིན་ན་ནི་15་ཨིན་ཆི་གི་འགོ་འཛུགས་ས་དེ་ཌོ་ལར་1200་ནས་འགོ་བཙུགས་འདུག 1200་བྱས་པ་དེ་ལ་ཡ་ཁྱོད་རང་GB་ག་རེ་ཟེར་དགོས་རེད། རེམ་དེ་ཨ་ནི་256་བྱས་པ་དེ་རག་གི་འདུག་རེད་བ། ཨ་ནི་ད་ལྟ་ཨ་ནི་15་GB་ཡིན་པ་གང་ཞིག་ལ་ཡ་ཨ་ནི་ཁྱོད་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། རེམ་ཏོག་ཙམ་ཅིག་དཀྱིལ་མ་འདྲ་བོ་ཞིག་དགོས། རེམ་ལབ་དེ་བྱ་དེ་སི་ཊོ་རེཇ་དེ་ཤོང་ཚད་དེ་དཀྱིལ་མ་འདྲ་བོ་ཞིག་དགོས་ཀྱི་ཡོད་པ་ཡིན་ན་ནི་ཨ་ནི་512་GB་512་བྱས་པ་དེ་ཉོ་ཡ་རེད། དེ་ལ་ཡ་ཨ་ནི་ཌོ་ལར་200་ཞིག་ཐེ་བ་སྤྲད་དགོས་འདུག་དེ་ལ་ཙམ་པ་ལ་ཡ་ཨ་ནི་1400་ཆགས་འགྲོ་འདུག་ཡིན་ནའང་སི་ཀི་རིན་ཆེ་བ་དེ་དགོས་འདུག་དགོས་མི་འདུག་ད་སི་ཀི་རིན་ཆེ་བ་དེ་དགོས་འདུག་དགོས་མི་འདུག་སྐད་ཆ་དེ་མང་པོ་ཅིག་ག་རེ་སླེབས་ཀྱི་རེད་ལབ་པ་ཡིན་ན་ཨ་ནི་ཁྱེད་རང་གི་ཁ་ཤས་འདི་ནང་ལ་ཡ་ཨ་ནི་སི་ཀི་རིན་དེ་ཨ་ནི་སི་ཀི་རིན་ཐེ་བ་ཕྱི་ལོགས་ལ་ཡ་ཐེ་བ་དེ་འདྲ་ཞིག་སྒར་ས་ཡ་དེ་མེད་པ་བྱས། ཡང་མང་ཆེ་ཅིག་ད་ནང་ལ་ཡོད་རྒྱུ་དེ་འདྲ་མང་པོ་ཡོད་ར། ཡིན་ནའང་ཕྱི་ལོགས་སྒར་ཡ་མེད་དུས་ཙམ་པ་ལ་ཡ་འདི་ཨ་ནི་ལེབ་ཊོབ་གཅིག་ནང་ལ་ཡ་སི་ཀི་རིན་གཉིས་གསུམ་འདུག་ཟེར་ནས་ཆག་ཆག་བཏང་བྱས་བྱས་ལས་ཀ་བྱས་ད་དེ་འདྲའི་ཆེད་དུ་ལ་ཡ་ཡང་ཅིག་དགོས་ངེས་ཅན་འདྲ་བོ་ཅིག་ཆགས་ཀྱི་འདུག་ཡིན་ནའང་འདི་དེ་ཧང་སང་ཡ་གི་དངོས་གནས་ཅིག་མེད་དུ་མི་རུང་བ་དེ་འདྲ་རེད་འདུག་གས་རེད་མི་འདུག་གས་དེ་ཡང་རྣམ་པ་སོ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 ་བསམ་བཏང་ཡ་འདྲ་བོ་ཅིག་རེད། འདི་ལ་ཙམ་པ་ལ་ཡ་ད་ལོ་གི་ད་MacBook Air་དེ་ཨ་ནི་ཡག་ཤོས་དེ་སྤུ་གུ་སློབ་ཕྲུག་རེད་བ། སློབ་ཕྲུག་ཆེད་དུ་རེད་ཤག་དེ་མ་ཡིན་པའི་ཡང་ཅིག་སློབ་ཕྲུག་མ་ཡིན་པའི་ཡང་ཅིག་དེ་མ་ཡིན་པའི་ཅིག་ག་རེ་ཟེར་དགོས་རེད། ལས་ཀ་ཞུ་འཇུག་གུ་ཚ་བོ་ད་འཇུག་གུ་ཚ་བོ་ཟེར་ཙམ་པ་ལ་ཡ་ད་ཅིག་བེད་ཁོ་ར་ཨེབ་དེ་འདྲ་བཟོས་ནས་ད་ཌེ་ཝེ་ལོ་པར་ད་རེད་བ། ཨ་ནི་སོཕ་ཝེར་ཨིན་ཇི་ནི་ཡར་ད་དེ་འདྲའི་འགྲོ་རིགས་དེ་འདྲ་ཡིན་པས་ནི་ཧ་གོ་མེད་རེད་བ། ག་འདྲ་དེ་ལེབ་ཊོབ་དེ་ག་ཚོད་བྱེད་ཐུབ་འདུག་བྱེད་ཐུབ་མི་འདུག་དེ་སོ་སོ་སོ་ཞིབ་འཇུག་བྱས་ར། ད་རྣམ་པ་ཚོ་ང་ལས་ཡག་ཤེས་ཀྱི་ཡོད་ཀྱི་རེད། དེ་མ་ཡིན་པའི་ནི་སྤྱིར་བཏང་གི་མི་འདི་བེད་སྤྱོད་བཏང་ཡིན་པས་ནི་ཀུ་ཅི་ཀུ་ཅི་MacBook Pro་ཅིག་ཁྱེར་བྱས་བྱས་ཨ་ནི་ཨི་མེལ་འདྲ་བྲིས་བྱས་བྱས་ཨ་ནི་ཉར་ནས་ཆ་བཞག་ན་ཆོག་ས་མི་འདུག་བསམ་གྱི་འདུག་ད་ག་ཅི་ལབ་པས་ན་གོང་ཆུང་བ་རེད་བ། ཡང་ང་རེད་བ། སྲབ་པ་རེད་བ། ཁྱེར་ཆོག་ཆོག་ཡང་པོ་རེད་བ། ནི་ག་རེ་ཟེར་འཇོ་ལ་ནང་ལ་བདག་པ་ཡིན་པས་ནི་བདག་ཆོག་ཆོག་མ་རེད་བས། ཨ་ནི་འདི་འདྲའི་གི་ལེབ་ཊོབ་སྙིང་རྗེ་པོ་ཅིག་ཡོད་དུས་ཙམ་པ་ལ་འདི་མ་ཉོ་བས་ཅིག་འདི་ལས་འཇུག་གུ་ཚ་ཅིག་ཉོས་ཅིག་བེད་སྤྱོད་ནི་གི་བཏང་མ་ཐུབ་ཅིག་ཅིག་ཁྱེར་ཁྱོར་ནི་ཁ་ཆག་ག་རེད་བ། འཇུག་གུ་ཚ་རུ་མ་རེད། ང་ནི་ལེབ་ཊོབ་འདི་ཚོ་ཁྱེར་ར་དེ་ལོང་ཐག་དེ་གི་འདི་ཚོ་སྐོར་ན་ཡི་ཐུབ་མི་འདི་སྐྱབས་དེ་ཚོ་ན་ཡི་ཐུབ་མཚམས་མཚམས་ལ་དེ་ལ་ཙམ་པ་ལ་ཡ་རྣམ་པ་ཚོ་ཡང་འདྲ་བོ་འདྲ་བོ་ཡིན་གྱི་རེད། ང་འདྲ་བོ་འདྲ་བོ་ཡང་རྣམ་པ་ཚོ་ང་ལས་དེ་ཞིག་ཤུགས་ཆེ་ཡོད་སྲིད་ར་བ། དེ་གང་ལྟར་མ་ལྟར་ཨ་ནི་འདུག་སེ་བྱས་ཨ་ནི་དེ་རིང་གི་བརྙན་འདི་ད་ག་རང་MacBook Air་དེ་སྒང་ལ་ཡ་ཡིན། ཨ་ནི་ཐེངས་མཇུག་མའི་བརྙན་འདི་ནང་ལ་ཨ་ནི་ང་ཚོ་iPad Air་ཅིག་བཏོན་ཤག་འདི་དེ་ཉོ་དགོས་འདུག་ཉོ་དགོས་མི་འདུག་ཨ་ནི་iPad་ད་ཡང་ཁ་ཤས་སུ་དགོངས་ཀྱི་ཡོད་ཀྱི་རེད་བ། ང་iPad་ཉོས་ཤག་ན་འགྲིག་འདུག MacBook་དགོས་མི་འདུག་དེང་སང་iPad་གི་MacBook་གི་ལས་ཀ་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བསམ་ནས་འདི་འདྲས་ཡོད་སྲིད་ཀྱི་རེད་བ། དེ་ཙམ་པ་ལ་འདི་དང་འབྲེལ་བའི་ཨ་ནི་ག་ལབ་དགོས་རེད། བརྙན་འདི་ཐེངས་མཇུག་མ་ནང་ལ་སླེབས་ཡོང་ཞེས་པ། དེ་མ་བརྙན་འདི་མ་བཏོན་སྔོན་ལ་ཡང་རྣམ་པ་ཚོ་ཡང་ཅིག་དྲི་བ་འདྲ་ཡོད་པ་ཡིན་ན་མཆན་ནང་ལ་བཀོད་ཤག་ད་ནི་ང་ཚོ་ཡང་བསྐྱར་གྱི་ལན་རྒྱག་ལ་ཡོང་། ད་འདི་མཇུག་ནས་ང་ཉི་མ་ཁ་ཤས་ཤིག་སྟོང་པ་འགྲོ་བཞིན་ག་སོགས་རེད། དེ་ཅིག་དུས་ཚོད་སྟོང་པ་འགྲོ་བཞིན་རག་སོང་། དེ་ལ་ཙམ་པ་ལ་ཡང་ཨ་ནི་ངེད་ཀྱི་བི་ཌི་ཡོ་གང་མང་མང་འགྲོ་ཅིག་བཟོས་ཡིན། ཁ་ཅིག་ཤོད་པ་ཡིན་ན་གང་མང་མང་བཟོས་པ་ཡིན་ན་དངུལ་གང་མང་མང་ཅིག་བབས་དགོས་ར། དངུལ་གང་མང་མང་ཅིག་བབས་པ་ཡིན་ན་དེ་ལ་བབས་ཡང་ལས་ཀ་ཡི་གང་མང་མང་བྱས་ཡོད་ར། འོ་འདུག་སེ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་འདི་ད་ག་རང་མཚམས་བཞག་རྒྱུ།